ཞའོ་ཧྥང་། ཡར་འཛུལ་ཤོག་ཨ་ཅག་ཞའོ་ཞོན་རང་དེ་འདྲའི་མགྱོགས་ངོ་ལོ། ཨ་ཅག་རང་གིས་ང་འདིར་ཡོང་གི་ཡོད་པ་ག་འདྲ་ཤེས་བྱུང་། ངས་ད་ལྟ་རང་ག་རེ་བྱེད་ག་ཡོད་མེད་ཤེས་ཀྱི་ཡོད། རང་ངའི་པཱ་ལགས་ལ་རང་ཨ་མའི་སྨན་རིན་བཅག་རོགས་ཟེར་མཁན་རེད་པ། རེད་པས་ཨ། བཅག་ཐུབ་ཀྱི་རེད་པས། ངས་བྱས་ན་ཕལ་ཆེར་ཁག་པོ་བྱས་རེད། རང་དབུགས་རིང་མ་གཏོང་ད། གཅིག་བྱས་ན་ཉིན་མོ་གཅིག་པཱ་ལགས་ཀྱིས་བྱམས་བརྩེ་དགོངས་བྱས་བཅག་འགྲོ་ཡོད་འགྲོ། ཁ་སང་མི་གཅིག་ལ་སྐྲན་ནད་ཕོག་ཤག་སྨན་རིན་སྤྲད་མ་ཐུབ་པར་ལོ་ཚོད་བྱེད་དུས་པཱ་ལགས་ཀྱིས་བཀའ་མོལ་གསུངས་རྗེས་སྨན་ཁང་ནས་ཉར་བ་རེད། ངའི་ཨ་མ་ལགས་ཀྱིས་བསྡད་འདོད་གནང་གི་མི་འདུག་ཨ་ཁུ་ལགས་ཁག་པོ་བཟོ་ཡོང་དགོངས་ཤག་ཨ་ཙི། བློས་གཏོང་མ་བྱེད། རང་གིས་ཁོང་ལ་ཡག་པོ་བྱས་ཞུས་ངོ་། ཨ་ཙི། གཡུག་ཤོག་ངས་ཞུ། འགྲོ། འགྲོ། ཞའོ་ཧྥང་། ཨ་ཅག་ཡར་སྔོན་ལྟ་བྱེད་ག་རྒྱུགས། ཨ་ཅག་མགྱོགས་རྒྱུགས། ཨ་ཅག་ཡར་སྔོན་ངུ་གི་ཡོད་པས། རང་ངུ་གི་ཡོད་འགྲོ། ང་ཨ་ཅག་རང་ཡིན་ན་ངུ་ཡི་མི་འདུག་ཨ་ཅག་རང་གི་ཨ་མས་རྟག་པར་རྔན་པ་ཞིམ་པོ་དེ་འདྲ་འཁྱེར་བྱས་ལྟ་ག་ཡོང་གི་འདུག་གོ། སྐྱིད་ཤག་རེད་འདུག་གོ། ད་དུང་ངུས་བྱས། ཝེ། ཀྲུང་རེན། གནས་ཚུལ་ག་རེ། ཁ་སང་ནས་གྱོད་གཞི་འདི་རེད་པས། ངས་བཤད་པ་ཡིན་པ། ང་ཁྲིམས་རྩོད་རེད་མ་གཏོགས་མོ་རང་དང་ངན་འབྲེལ་བྱེད་མཁན་མ་རེད། གྱོད་གཞི་དེ་ངས་རྩིས་ལེན་མེད་ཟེར་ཕར་ཕྱོགས་ལ་ཤོད་ཤོག་ཁྱེད་རང་ཁྲིམས་རྩོད་པ་རེད་པས། ཁྲིམས་རྩོད་པས་སུ་སྐད་བཤད་རོགས་ཆོག་རེད། སུ་ཨེ། ཁྲིམས་ཀྱི་ཚབ་བྱས་སྐད་བཤད་འོ་རེད་པ། བྱས་ན་ཁྲིམས་རྩོད་པ་ཟེར་དེ་བཤད་མཁན་མེད་འགྲོ། རང་གིས་བལྟས་ན་ང་ཤེས་མདོག་ཁ་པོ་ཞིག་འདུག་གས། ཁྱེད་རང་ང་ཚོའི་སྨན་གཡོག་དཔོན་ཐོབ་ད་ག་སྐད་བཤད་ནུས་མི་འདུག་ག་ཁྲིམས་རྩོད་པ་རབ་ཁྱོན་ནས་མི་འདུག་སྨན་རྫུན་བཟོ་མཁན་རབ་འདུག་བྱས་ན་ང་ཁྱེད་རང་ཚོའི་སྨན་ཁང་ལ་ཡོང་ནུས་མི་འདུག་ག་ལིའུ་ཧྲང་ཞི། དྲིན་ལན་མ་བསམ་ངས་བལྟས་ཀྱི་ཁྱོད་ཡིན་ན། ངས། ཁོ་ག་པར་ཕྱིན་པ་རེད། ཁྱོད་རང་ཨ་མ་ང་ཇུས་གཏོགས་མ་བྱས་བྱས་ངས་ཁྱོད་རང་རྐང་པ་འདི་བཅག་མ་སོང་ཟེར་ན། ང་དེ་མོ། ང་ཁོ་རྩིས་རྒྱག་པར་འགྲོ་གི་ཡོད། ཁོ་ཉིན་ལྟར་ཚོང་རྒྱབ་ཡག་དེ་མ་གཏོགས་ཨ་མ་ང་ཇུས་གཏོགས་བྱེད་མི་འདུག་དྲིན་ལན་མ་བསམ་ངས་སྤུ་གུ་དེ་འདྲ་གསོས་རྗེས་ང་ག་རེ་བྱེད་དགོས་རེད་ཨ། ཨ་ཅག་ལགས། ཁྱེད་རང་སྐུལ་སློང་མ་གནང་དང་། སྐུལ་སློང་གནང་བ་ཡིན་ན་སྐུ་གཟུགས་གནོད་རོགས་རེད། འོ་ཡ། སྐུལ་སློང་མ་གནང་ཞིག་ཁྱེད་རང་གིས་བུ་མཐོང་དུས་གནང་གི་ཡོད་མ་རེད་པས། ཞལ་པར་སྐྱོན་དང་ལམ་སང་ཡོང་གི་རེད། ཁྱེད་རང་སྐུ་ངོ་མས་འཚོལ་ག་ཐད་གོ་འཁྱེར་གི་རེད་པས། རེད་པས། ངས་ཁོ་ཁ་པར་བརྒྱབ་ན་ཁོ་ངོ་སོ་སྤྲད་པ་རེད་པ། ཡིན་གོ་ཆོག་ཁོ་ཁ་པར་བརྒྱབ་རྗེས་ང་ཐུག་ག་ཤོག་ལབ་ད། མགྱོགས་སུ་རྒྱུགས། ལགས། ཁ་པར་ལམ་སང་བརྒྱབ་ཆོག་རྨོ་ལགས། ཁྱེད་རང་ནད་ཁང་ནང་སྐུ་ངལ་གསོ་ག་ཐད། ད་ག་སྒུག་ཡིན། ཡང་མེད་ན་སྣེ་ལེན་ཁང་ཐད་ན་ཕ་གིར་ཤ་པ་ཡོད་རེད། སྣེ་ལེན་ཁང་ལ་མི་གཅིག་གཅིག་པོ་ག་ཚོད་ཉོབ་པོ་མ་རེད། ང་འགྲོ་མེད། ཁྱེད་རང་མ་ཉོབ་ཡག་ཆེད་དུ་ངས་བཀའ་མོལ་ཞུ་རོགས་བྱའོ། རང་ཨེ། རང་སེམས་བཟང་མདོག་ཁ་པོ་ཞིག་འདུག་ངའི་སྤུ་གུ་དོན་གྲུབ་དེ་དང་འདྲ་གི་མི་འདུག་ང་ལྟས་ཀྱི་དེ་འདྲ་ཅིག་སྐྱེ་དགོས་རྒྱུ་ལ། ཚེ་སྔོན་མ་སྡིག་པ་བསགས་པའི་ལས་རེད། ཏན་ཏན་ཚེ་སྔོན་མའི་ལས་རང་རེད། དཀོན་མཆོག་གིས་མཁྱེན། རྨོ་ལགས་དེ་གནས་ལུགས་རྒྱུ་མཚན་ཁྱོན་ནས་ཤེས་ས་མི་འདུག་ཁྲིམས་རྩོད་པ་ས་འདྲ་ས་མི་འདུག་རྨོ་ལགས་དེ་མགོ་ཡག་པོ་ཞིག་སྐོར་ཐུབ་སོང་། ངའི་བུ་འདི་སྐོར་བཤད་དགོས་བྱུང་ན་བཀའ་དྲིན་ལ་བསམ་ཤེས་མེད་པ་སྲི་ཞུ་མ་སྒྲུབ་ངས་ད་དུང་། དེ་ཁྱེད་རང་གིས་སོ་སོའི་བུ་དྲན་གནང་གི་ཡོད་རེད་པ། རང་གིས་ག་འདྲ་བཤད་བྱུང་། གལ་སྲིད་མ་དྲན་པ་ཡིན་ན་ཁྱེད་རང་གིས་དེ་འདྲའི་བཤད་བཤད་བཏང་གནང་མ་རེད། ཨ་ཙི། ངའི་སེམས་ནང་སྐད་ཆ་བཤད་སོང་། ངའི་ཨ་མ་ལགས་ཡང་ད་ག་རེད། ཁོང་གིས་བཀའ་བཀྱོན་ཞིག་གནང་བ་ཡིན་ན་ང་དྲན་གྱི་ཡོད་པའི་རྟགས་རེད། བྱས་ཙང་ངེས་པར་དུ་ཕར་ལོག་དགོས་རེད་ད། བྱས་ཙང་ག་ཨ་ཙི། ཁོང་ག་པར་བཞུགས་ཡོད་རེད། སོང་ཞུས་ད། ང་གཉིས་གཅེན་གཅུང་གཉིས་ཏན་ཏན་ལོག་ཐོན་གྱི་རེད། ཕུ། ཨ་ཙི། ས་ཆ་དེ་ག་པར་རེད། དེ་ཕན་ཡོང་མ་རེད། ཡོང་མ་རེད་ད། ཉི་མ་ཁ་ཤས་ཅིག་ནས་གཉེན་སྒྲིག་ཐོན་པ་ཡིན་ན་ངས་ཁོང་ཚོའི་བསུ་མཁན་ཡིན། ག་རེ། ཁོང་སྨྱོན་པ་རེད་པས། སྙུང་གཞི་ག་རེ། ཁྱེད་རང་དང་གཅིག་པ་རེད་ཤག་གཅིན་སྐྱུག་ནད་རེད། ཨ་ཙི་པེ་ལགས། མི་བཟང་ཚང་མ་ན་ཚ་སྡུག་ཅག་དེ་འདྲ་ཅིག་ཕོག་ཡག་ག་རེ་ཡིན་ན་ཨ། རང་རྒྱུགས། ཡ་ཝན། མ་འགྲོ་ད། ཡ་ཝན། ད་ཆ་འོ་འདུག་གས། རང་སྐད་ཡིག་ཡིག་ཚད་ག་ཚོད་བཏང་འདུག 99། སྐུ་ཞབས། ཡ་ཝན་དཀའ་ལས་ཁག་པོ་ཡིན་གྱི་རེད། ན་ཚ་དེ་ཕོག་ན་དཀའ་ལས་ཞེ་དྲག་ཁག་གི་རེད། ཏོག་ཙམ་ཉལ་བཅུག་ན། ཡོང་ང་། ཡ་ཝན། རང་ངལ་གསོ་ཡག་པོ་བྱེད་དགོས་པ། པ་ཕས་སང་ཉིན་ལྟ་ག་ཡོང་གོ། ཨ་མ། ཨ་མ། ངའི་བུ་རེད། སྐད་དེ་སུས་གོ་བ་ཡིན་ནའི་འོ་ད་ཞེ་ཐག་ཆོད་འགྲོ་གི་རེད། ཨ་ཙི། ཨ་མ། ཨོ། ཡོང་པས་ཨ། ང་ཚོང་རྒྱབ་པའི་སྒང་ལ་ཁ་པར་སླེབས་ཙང་ལམ་སང་ལོག་ཡོང་བ་ཡིན་ད། ཨ་ལེ། ཨ་མ། གོ་བ་བདེ་མི་འདུག་ཨ། དེ་བདེ་མི་འདུག་ཨ་ཙི། བྱས་ན་ཨེམ་ཆི་སྐད་བཏང་དགོས་རེད་པ། ཨ་མ་ལགས་ཀྱིས་བུ་རང་དྲན་པ་རེད། ཨ་ཙི། ཨ་མ། ངའི་ཨ་མ་རང་ཁ་སང་རང་སྨན་ཁང་ནང་བསྐྱལ་བ་ཡིན་པ། ད་དུང་ཡུན་རིང་པོ་ཕྱིན་མི་འདུག་ཨ། སྤུ་གུ་དེ་ཡིན་ན། ཨ་མ་སྨན་ཁང་ལ་གཡུག་བཞག་བྱས་འདུག་སེ་འགྲོ་མཁན་ཡིན་པས། ཨ་ཙི། རང་ཡིན་ན། ཨ་ཙི་ཨ་ཙི་ཨ་ཙི། ཨ་མ་ཕོ། བུ་སླེབས་ནི་མེད་པ། ཞུས་གནང་མཁན་ཡོད་རེད་པས། ངོ་སོ་ཏོག་ཙམ་སྤྲད་གནང་དགོས་རེད་ད། ཁྱེད་རང་གཉིས་གོ་བ། ཁོང་། མིང་དེ་ག་རེ་ཟེར། ཡན་ཀྲི་གོ། ཨ་ལེ། ཁོང་མེད་པ་ཡིན་ན་ངས་རང་ལ་བཟོ་ལྟ་བཟོས་ཚར་སོང་། བློ་མཐུན་ཡན་ལགས་ཨེ། ཁྱེད་རང་རེད་འདུག་ཡ། ངས་ཁོང་ལ་ཅི་འདྲ་མི་འདྲ་ཏོག་ཞུས་པ། དངུལ་སྤྲད་དགོས་ཀྱི་ཨ་ཡོད། མ་རེད་མ་རེད། སྤྲད་དགོས་རེད། རང་གིས་དཀའ་ལས་བརྒྱབ་ཙང་དངུལ་སྤྲད་དགོས་བྱུང་། ཡ། དངུལ་ཕར་སྡུས་ཤིག་མ་གཞི་ང་གཉིས་ཅི་འདྲ་མི་འདྲ་བཤད་བྱས་སྐྱིད་པོ་ཞེ་དྲག་བྱུང་། ཡིན་ནའི་རང་བྱེད་སྟངས་དེ་ཚིག་པ་ཞེ་དྲག་ཟ་གི། ཁྱེད་རང་གིས་མུ་མཐུད་ཉན་གནང་ཞིག་ཉན་གནང་ཞིག་ངས་བཀག་མི་ཡོང་། ང་རྒྱབ་བཤད་རྒྱབ་ཡོད་པས། རྒྱབ་བཤད་དེ་རྒྱབ་མ་སོང་སྟེ། གཞན་དག་ཞེ་དྲག་བཤད། ཨ་ཙི། ཨ་མ། ང་ཆུང་དུས་སྐོར་ཀྱང་མིར་བཤད་བྱས། ཨ་ཙི། ཚང་མ་ཆུང་དུས་ནས་འདུག་སེ་ཡོང་བ་རེད་པ། འདི་བཤད་པ་ག་རེ་ཡོད་རེད། འོ་རེད་ཨ་མ། ངས་ལག་པ་གཉིས་བྲིས་ཡོད་ད། མ་ཡོང་བ་ཡིན་ན་རྗེས་ཕྱོགས་རེད། རང་ཡང་འགྲོ་མཁན་ཡིན་པས། ཨ་ཙི། ཨ་མ། ང་ལས་ཀ་བྲེལ་བ་ཞེ་དྲག་འདུག་ཨ་མ་རང་ནི། མ་རེད་ཅེ། ང་མཁྲིས་པ་ན་ཚ་ཞེ་པོ་ཞིག་བཏང་གི། ཡ། ཉེ་ཆར་ན་བྱས་གཉིད་ཁུག་མི་འདུག་ཨ་མ། ཨ་མ་རང་ན་བ་འདི་མཁལ་མ་རེད། མཆིན་པ་དང་འབྲེལ་བ་ཡོད་མ་རེད་ད། སུས་འབྲེལ་བ་ཡོད་མ་རེད་ཟེར། ཨ་ཙི། ཡོང་ང་ཡོང་ང་། ཨ་མ། ངས་ད་ག་བསྡད་ཆོག་ཡོང་འདུག་གས། ངས་ཨེམ་ཆི་ལགས་དང་ཁྲིད་འོང་། ཡ། འགྲོ་གི་ཡིན་ད། ཨོ། ཕེབས་གོ་ཕེབས་གོ། ཡ། ག་ལེ་ཡིན་ད་ཨ་མ། ཨ་མ་དངོས་གནས་ན་གི་ཅེ། ག་ལེ་ཡིན་ད་ཨ་མ། གཉིད་ཁུག་མི་འདུག་